ད་རིང་ངས་ད་ག་རང་ལབ་ཡིན། ཁྱེད་རང་ཚོ་ཁ་ཤས་ཀྱིས་དང་པོ་ཉན་དགོས་དེ་ཉན། མཆན་རྒྱག་མ་དགོས་ན་ཡག་པོ་འདུག་ལབ་ནས་རོ། ངས་ཁ་སང་ད་ག་རང་འབོད་སྐུལ་ཞུས་པ་ཡིན། མཆན་རྒྱག་མ་དགོས་ན་ཡག་པོ་འདུག་ལབ་ནས། ཁ་ཤས་ཀྱིས་སྐད་ཆ་ཅི་ཡང་མ་གོ་ནས་ངའི་གདོང་པ་མཐོང་བ་ཙམ་ལ་ཨ་ནི་ང་ལ་ཚིག་ངན་པ་འདྲ་བོ་གཡུག་ཡོང་གི་འདུག་ཕན་ཐོགས་ཀྱི་མ་རེད། ང་ཚོ་བོད་པ་གཅིག་ཉུང་རུ་ཕྱིན་སོང་ལབ་ནས། ཨ་ནི་ད་ལྟའི་བོད་པ་གཞན་པ་ཡང་གཏོར་བཤིག་གཏོང་ག་འགྲོ་བ་ཡིན་ན་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གསོན་ཡག་གལ་ཆེན་པོ་རེད་ལབ་ནས་ངས་འོ་དེ་འདྲ་ཞུ་ཡ་ཡིན། དེ་ཕྱིན་ཁྱེད་རང་ཚོ་གི་ཚིག་ངན་པ་དེ་ཚོ་མ་བྲིས་ན་ཡག་པོ་འདུག་ལབ་ནས་རེད་བ། ཨ་ལེ་དང་པོ་སྐད་ཆ་འགོ་ཚུགས། ད་ལྟ་བར་དུ་ཁྱེད་རང་ཚོ་གི་ཉན་དགོས་ཡ་དེ་མ་ཉན་བ་བྱས། ཉན་མ་དགོས་ཡ་ཅིག་མང་པོ་ཅིག་ཉན་ནས་ཁྱེད་རང་ཚོ་ལམ་ཁ་གཡང་བ་རེད། ཨ་ནི་ཐོབ་སྐྱོ་གོ་སྐྱོ་ལ་དངོས་ཡོད་གནས་ཚུལ་ཅིག་མང་པོ་ཅིག་ཁྱེད་རང་ཚོ་གི་ཤེས་ལ་མ་ཤེས་ལ་མང་པོ་ཅིག་ཤེས་ནས་སྤྱི་ཚོགས་དྲ་རྒྱ་ནང་བཤད་ཡོང་དུས་ག་ལ་ཨ་ནི་ག་ལབ་དགོས་རེད། ལམ་ཁ་བརླག་ནས་གཡང་ནས་ཨ་ནི་དེ་འདྲའི་གི་ལམ་ཁ་ཅིག་ཆགས་པ་རེད། ད་ད་ལྟ་གནས་སྟངས་ཨེ་འདྲ་ཅིག་ཆགས་པ་རེད། དེ་ཡིན་ཙང་ང་རང་ཚོ་གི་བསམ་གཞིག་ཏིས་ག་ལབ་དགོས་རེད། ལྷོད་ལྷོད་བྱེད། སེམས་པ་ལྷོད་ལྷོད་བྱེད། རྒྱ་ཆེན་པོ་བསམ་བློ་བཏང་། ཨ་ནི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ལས་ཀ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ལས་ཀ་སྒྲུབ་ཡས་ཀྱི་སྔོན་ལ་མི་རྫོགས་འགྲོ་བ་ཡིན་ན་དཔེ་ཟ་དགོས་རེད། དངོས་གནས་ཚུལ་འདི་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་བསྡད་དེ་ཡུ་ཊུབ་པ་ཚོ་གིས་ཨ་ནི་ཅིག་སྐད་ཆ་བཤད་ཡ་མང་དྲགས། ཨ་ནི་སྐད་ཆ་ག་རེ་དངོས་ཡོད་ཡིན། ག་རེ་རྫུན་མ་ཡིན། ག་རེ་དཀྲོག་གཏམ་ཡིན་ཧ་མ་གོ་ནས་ཨ་ནི་སྐད་ཆ་མང་པོ་ཅིག་ལངས་ཡོང་ཡིན་ཙང་ང་ཚོ་དཀའ་ངལ་དེ་འདྲའི་ནང་ལ་འཕྲད་པ་རེད། རེད་བ། ཤེས་ལ་མ་ཤེས་ལ་གང་ག་ཕར་སྤྱི་ཚོགས་དྲ་རྒྱ་སྒང་ལ་ཧ་ལས་མདོག་ཁ་པོ་བྱས་ནས་བཤད་པ་ཡིན་ན་ཨ་ནི་གནད་འགག་ཨེ་འདྲ་ཆགས་ཀྱི་ཡོད་རེད་ལབ་ནས། ཡིན་རྒྱུ་ད་ང་ལ་ང་རང་གི་བརྩེ་བ་བྱེད་མཁན་ཁ་ཤས་ཅིག་གིས་ང་ལ་ལབ་སོང་། ད་ཁྱེད་རང་ཏིས་གནས་སྐབས་རིང་ང་ཁ་ཁ་བསྡད་ན་ཡག་ས་རེད་ལབ་ནས་ང་ལ་ལབ་སོང་ར། ཁོ་རང་ཚོ་གིས་ང་ལ་ཤ་ཚ་བྱེད་ནས་ལབ་རེད། ད་ཁ་ཅིག་ན་ན་ང་ལ་སྐྱོན་བྱེད་ཀྱི་རེད། ང་ལ་བར་ཆད་ཡོང་གི་རེད་ལབ་ནས། ཡིན་ནའི་ང་བར་ཆད་ལ་མ་འཛེམས་པ་ང་མར་ཐོན་ནས་བཤད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ད་རིང་གི་དེ་སྐད་ཆ་དེ་བཤད་དགོས་ཡ་དེ་ངས་གི་ག་ལབ་དགོས་རེད། ད་འགན་འཁྲི་སྒང་ལ་སླེབས་འདུག་འདི་བྱས་ན་ངས་གི་དེ་མ་བཤད་རང་བཤད་ཀ་མེད་འདྲ་བོ་ཞིག་ཐུག་གི་འདུག་དེ་ཡིན་ཙང་ངས་བཤད་ཀྱི་ཡོད། ཁྱེད་རང་ཚོ་གིས་ང་ལ་མ་དགའ་ཡིན་ན་རེད། ད་ལྟ་བར་དུ་ང་ཉིན་མོ་ག་ལབ་དགོས་རེད། མ་དགའ་བ་གི་རྣམ་འགྱུར་སྟོན་རྒྱུ་ཡིན་ན་རེད། གནས་སྐབས་རིང་ང་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་ཉན་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་གྲོངས་འགྲོ་མཁན་གྲོངས་ཚར་བ་རེད་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ཁྱེད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་དེའི་ནང་ལོགས་ལ་ད་གྲོངས་མཁན་གྱི་སྒང་ལ་ཁྱེད་རང་ཚོ་གིས་སྨོན་ལམ་ཡག་པོ་ཅིག་རྒྱག་གི་ཡིན་བསམ་པ་ཡིན་ན། ཁྱེད་རང་ཚོ་དེའི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་རྣམ་པ་འཁྱེར་ནས་ཡོང་ནས་ཉ་དང་ཉོ་ང་སྤྲད་པ་ཡིན་ན་ཡག་པོ་ཡོང་གི་མ་རེད། གྲོངས་མཁན་ཁོ་རང་གི་ཁ་ནས་སྤྱན་རས་གཟིགས་ལ་དད་པ་དམ་ཚིག་ཡོད་པའི་གི་རྣམ་པ་ཅིག་སྟོན་གི་སྟོན་གི་ལ་ཁྱེད་རང་ཚོ་གིས་ཡང་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་འདྲ་བོ་འཁྱེར་ནས་ཡོང་ཡ་འདྲ་བོ། གྲོངས་མཁན་ཁོ་རང་གི་བེག་ནང་ལོགས་ལ་ག་དུས་ཡིན་ནའི་བོད་ཀྱི་རྒྱལ་དར་ཡོད་རེད་ལབ་སོང་མ་གཏོགས་ཆུ་བཞི་སྒང་དྲུག་རྒྱལ་དར་ཡོད་པ་སྐད་ཆ་མི་འདུག་ཨ། རེད་བ། གྲོངས་གི་གྲོངས་གི་འགྲོ་གི་འགྲོ་གི་ལ་རྒྱག་གི་རྒྱག་གི་ལ་ཡ་ཁོ་རང་གིས་ཆུ་བཞི་སྒང་དྲུག་གི་སྒང་ལ་སྐད་ཆ་བཤད་མི་འདུག་ཨ། ད་དུང་ཡིན་ནའི་ཁྱེད་རང་ཚོ་གི་ཆུ་བཞི་སྒང་དྲུག་འདྲ་བོ་ཅིག་འཁྱེར་ཡོང་པ་ཡིན་ན། ཆུ་བཞི་སྒང་དྲུག་གི་སྒང་ལ་ང་རང་ཚོ་གི་ནང་ལོགས་ལ་གནས་སྟངས་མང་པོ་ཅིག་ཡོད་རེད། དད་པ་དམ་ཚིག་འཁྲུག་བསྡད་ཡོད་ཀྱི་སྒང་ལ་ཡོད་རེད། ཁ་སང་ངེད་ཅག་ཅོ་རི་ཉི་མ་གིས་ཁོ་རང་རང་ཡོང་ནས་ཆུ་བཞི་སྒང་དྲུག་དེ་དོ་གལ་ཡིན་པའི་གི་ངོས་ཅིག་འཛིན་ཡོད་རེད། དེ་འདྲས་གཙང་མ་མ་བྱུང་གི་མ་བྱུང་གི་དེ་འདྲས་ཁྱེད་རང་ཚོ་གི་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་འཕྱར་ནས་འགྲོ་ཡ་དེ་ཡག་པོ་རྩ་བ་ཉིད་ནས་མཐོང་གི་མི་འདུག་ཧ་གོ་སོང་ཨ། དེ་ཁོ་རང་གྲོངས་འགྲོ་མཁན་ཁོ་རང་གི་ལམ་ཁ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་བར་དོ་ནང་ལོགས་ལ་ཁོ་རང་ལ་བར་ཆད་ཡོང་གི་རེད། ངས་ཁྱེད་རང་ཚོ་ལ་ཤ་ཚ་ངང་ནས་ལབ་ཀྱི་ཡོད། འདི་བྱས་ནས་ངས་ཀྱི་སྔོན་མ་ནས་ལབ་པ་རེད། ཁྱེད་རང་ཚོ་ཆུ་བཞི་སྒང་དྲུག་འདི་ག་རེ་ཡིན་པ་འདི་གཙང་མ་བཟོས། ང་ཚོ་གིས་ཕ་རྒྱུད་མ་རྒྱུད་རིགས་རྒྱུད་དེ་ཆུ་བཞི་སྒང་དྲུག་ནང་ལ་འབྲེལ་བ་ཡོད་རེད། ང་ཚོས་མ་དགའ་བ་བྱེད་དགོས་མ་རེད་ད། ཡིན་ནའི་གཅིག་བཙོག་པ་བྱེད་བ་འོ་འདི་གཙང་མ་བཟོ་དགོས་ལབ་དགོས་ང་ཚོ་གིས། གཙང་མ་བཟོས་ཡོད་མ་རེད་བ། ད་གཙང་མ་མ་ཆགས་ཀྱི་མ་ཆགས་ཀྱི་དེ་འདྲའི་ནང་ལོགས་ལ་ཁྲིད་ནས་ཡོང་པ་ཡིན་ན། འདི་ཕན་པ་ལས་གནོད་པ་བྱེད་ཀྱི་རེད། མི་བར་དོ་ནང་ལ་འཁྱམས་བསྡད་ཀྱི་རེད། འདི་བྱས་ནས་མི་གྲོངས་མཁན་ཁོ་རང་གི་སྤྱན་རས་གཟིགས་མཉམ་དུ་དེ་འདྲས་ཀྱི་དད་པ་དམ་ཚིག་གཙང་མ་ཡོད་ཀྱི་ཡོད་ཀྱི་ལ། ཁྱེད་རང་ཚོ་གིས་དེ་འདྲ་འདྲ་བོ་ཅིག་བྱས་ནས་འགྲོ་བ་ཡིན་ན་ཡག་པོ་རྩ་བ་ཉིད་ནས་མི་འདུག་ལབ་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ཁྱེད་རང་ཚོ་ད་ཇེ་ནེ་ཝ་དེ་བ་ལ་ཁ་ཤས་ཀྱིས་ཨ་ནི་ཁོས་ཀྱི་མིང་ལ་ལས་འགུལ་སྤེལ་གྱི་ཡོད་མདོག་མདོག་བྱས་ནས་སོ་སོ་གི་པེམ་ཕ་ལེཊ་བཀྲམ་ནས་འགྲོ་བསྡད་ཀྱི་འདུག་བ། འོ་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དད་པ་དམ་ཚིག་འཁྲུག་སྐྱོར་འདྲ་རེད་ད། དེ་འདྲས་ཀྱི་ལས་ཀ་མ་བྱེད་ན་ཡག་པོ་འདུག་ལབ་ནས། ཧ་གོ་སོང་། དེ་འདྲས་ཀྱི་ལས་ཀ་མ་བྱེད་ན་ཡག་པོ་འདུག་དམིགས་བསལ་གྱི་ང་ཚོ་འདས་པའི་གི་རིང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་སྟངས་ཀྱིས་ང་ཚོ་ལ་གནོད་བསྐྱལ་ཡོད་རེད་མ་གཏོགས་ཕན་ཐོགས་ཡོད་མ་རེད་ད། དྲང་པོ་བཤད་པ་ཡིན་ན། འདི་གི་སྒང་ལ་ངེད་ཀྱི་ཁ་སང་ཉེ་ཆར་ཟླ་བ་གཅིག་གི་ནང་ལོགས་ལ་ཆ་ཚང་བཏོན་བཞག་ཡོད། འོ་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་འདི་ད་རིང་ཡང་གྲོངས་མཁན་གྱི་མིང་ལ་ལ་ནི་ཡང་ཁྱེད་རང་ཚོ་གི་དེ་འདྲས་ཀྱི་ཚོང་རྒྱག་ཡ་དང་ཡང་ག་ལབ་དགོས་རེད། ཆབ་སྲིད་ཀྱི་སྡིངས་ཆ་བསྐྲུན་ནས་ཨ་ནི་དེ་འདྲའི་འདྲ་བོ་གི་སྡིངས་ཆ་བཟོ་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཧ་ལས་པ་བློ་ཕམ་པོ་རེད་ད། མི་གསོན་པོ་ཡོད་དུས་སྒང་ལ་ཁྱེད་རང་ཚོ་གི་མི་གི་ཨང་གྲངས་ལ་བེད་སྤྱོད་བཏང་པ་རེད། ད་མི་གྲོངས་ཚར་དུས་སྒང་ལ་དེ་མི་དེ་གི་མིང་ལ་འདུག་བེད་སྤྱོད་བཏང་གི་ཡོད་ན་ཧ་ལས་པ་ཐབས་སྐྱོ་བོ་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་གང་བྱུང་བྱུང་མ་ཎི་བསགས་མ་ཎི་བགྲངས་རེད་བ། ཨ་ནི་ཁྱེད་རང་ཚོ་གི་ལས་འགུལ་ཅིག་སྤེལ་བཞག་གི་འདུག་ཕ་གིའི་UN་གི་མདུན་ལ། ཨ་ནི་དེ་ལས་ཁྱེད་རང་ཚོ་གི་གཙང་མ་གཙང་རྐྱང་བོད་ཀྱི་བོད་ཁྲག་དང་བོད་ཀྱི་རྒྱལ་དར་མ་གཏོགས་གཞན་པ་རྒྱལ་དར་དེ་འདྲ་འཁྱེར་ནས་མ་ཡོང་རོགས་བྱེད་ལབ་ནས་ངས་ཁྱེད་རང་ཚོ་ལ་ཞུ་བ་དང་འབོད་སྐུལ་རང་ཡིན་ད། ཨོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་གི་བོད་ཁྲག་འདྲ་བོ་ཅིག་ཡིན་པ་ཡིན་ནའི་གཙང་མ་གཙང་རྐྱང་དགོས་ཀྱི་རེད་བ། མ་གཏོགས་ཁྱེད་རང་ཚོ་གི་དར་ལྕོག་འདྲ་མ་འདྲ་ཅིག་འཁྱེར་ཡོང་དུས་སྒང་ལ་མི་ཡིན་ནའི་འདི་དར་ལྕོག་ག་རེ་རེད་ལབ་ནས་སྐད་ཆ་དྲིས་མ་སྲིད་པ་མ་རེད། རེད་བ། དེ་གི་སྦུག་ནས་ཡང་བསྐྱར་ག་རེ་ཟ། ད་ལྟ་བར་དུ་གི་ལས་འགུལ་དེ་ཕྱི་ལོགས་ལ་ཁ་བསྟན་ནས་འགྲོ་བསྡད་རྒྱུ་དེ་ཡང་སོ་སོ་ནང་ཁུལ་ལ་སྟོན་མ་ཐུབ་པ་མ་རེད་ད། ངས་ཡང་ཁྱེད་རང་ཚོ་ལ་སྔ་འཛིན་ནས་ལབ་ཀྱི་ཡོད་ད། གཞན་མིན་ན་ང་ཁ་ཁ་བསྡད་པ་ཡིན་ན་སྡུམ་བདེ་ཤོས་དེ་རེད། ང་འདི་འགན་འདི་ང་ལ་ཡོད་ཡིན་ཙང་ངས་མ་བཤད་རང་བཤད་ཐུབ། ཁ་ལ་ན། ངས་ཁ་སང་ནས་བཤད་བསྡད་ཀྱི་ཡོད་རེད་བ། འདི་སྒང་ལ། བཤད་བསྡད་ཀྱི་ཡོད་འདི་སྒང་ལ་ད་རིང་ང་ཁ་བཙུམ་ནས་བསྡད་ནས་ང་རང་ལ་འགྲིག་གི་འདུག་བསམ་ནས་ཁ་བཙུམ་བསྡད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེ་དངོས་གནས་གྲོངས་འགྲོ་མཁན་གྱི་རྣམ་ཤེས་ལ་ཡིན་ནའི་justice་ཆགས་ཀྱི་མི་འདུག་ཨ་བསམ་ནས། ངས་དེ་བྱས་ནས་བཤད་ཀྱི་ཡོད། དེ་བྱས་ནས་ཁྱེད་རང་ཚོ་གིས་བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། ད་རིང་གི་གནས་སྟངས་ལ། ཁྱེད་རང་ཚོ་རྟག་པར་རེ་བཞིན་ང་རྒྱལ་བྱས་ནས་ག་ལབ་དགོས་རེད། ང་ལ་སྤྲོ་ལངས་ནས་ཆོ་ཡོད་མ་རེད། དང་པོ། འདི་ག་རེ་ཟ། བུད་མེད་ཚོགས་པའི་གི་ནང་ལོགས་སྔོན་མ་སྐབས་ག་རེ། སྐབས་17་གི་བུད་མེད་ཚོགས་པའི་གི་ནང་ལོགས་ལ་ད་ནོར་བུ་ལྷ་མོ་གི་མཉམ་དུ་འགྲོ་བསྡད་མཁན་སྐྱེ་དམན་ཞིག་འདུག་ཨ། དེ་སྐྲ་པབ་འགྲོ་བསྡམ་གི་འདུག་ཨ། མོའི་གི་ཁྱོ་ག་བསོད་ནམས་བསྟན་འཛིན་ལབ་མཁན་དེ་གིས་ང་ལ་མཆན་སྡུག་ཅག་ཅིག་རྒྱག་ཤག་ར། མཆན་རྒྱག་ཡ་ལ་ང་ལ་ཕོག་མ་རེད་ད། ཁྱེད་རང་གི་མཆན་དེ་ཁྱེད་རང་སོ་སོ་ལ་ཡག་པོ་བྱས་ནས་མེ་ལོང་ལྟ། ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་གིས་ག་རེ་ག་རེ་བྱས་ཡིན་པས། ཁྱེད་རང་ཚོ་གིས་རྙོག་དྲ་ག་འདྲའི་འདྲ་བོ་ཅིག་བཙོང་ཡིན་པས། སྐྱེ་དམན་གཅིག་ལ་ག་ཚོད་སྡུག་པོ་བཏང་ཡིན་པས། དེ་ང་འབྲེལ་བ་ཅི་ཡོད་མ་རེད་ད། ཁྱེད་ཚོ་ལ་མནའ་ཟ་ཡ་དགྲ་ཟ་ཡ་ངས་བྱས་ཡོད་མ་རེད་ད། ཡིན་ནའི་ཁྱེད་རང་ཚོ་གིས་དེ་འདྲས་བྱས་བཞག་དུས་སྒང་ལ། མི་གི་དོ་བདག་དངོས་གནས་དངོས་ཡོད་གནས་ཚུལ་དེ་ཧ་གོ་ནས་སེམས་ལ་མ་ཤོང་ནས་འགྲོ་གི་འགྲོ་གི་ལ། མི་རིགས་དབྱེ་འབྱེད་མ་བྱེད་ཨ། འཆམ་པོ་བྱེད་ཨ། ལབ་ཡ་དེ་message་དེ་ཁྱོད་རང་ཚོ་ལ་རེད་ད། དེ་བྱས་ནས་ཁྱོད་རང་ཚོ་འོ་དེ་སྐད་ཆ་དེ་ཚོ་གནད་འགག་དེ་ཚོ་འཇུས་ཐུབ་དགོས་རེད། ཧ་གོ་དགོས་རེད། ཧ་གོ་སོང་། ཁྱེད་རང་ཚོ་གིས་བྱས་བཞག་རྒྱུ་དེ་ཁྱོད་རང་ཚོ་ལ་བཤད་མ་ཕོད། ཨ་ནི། སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་བཤད་མ་ཕོད། ག་ལ་ན་ཅིག་བཤད་པ་ཡིན་ན་ལོ་དེ་འདྲའི་མང་པོ་གི་དཀའ་ལས་རྒྱག་རྒྱུ་དེ་གང་ག་བཙོག་པ་ཆགས་ཀྱི་རེད་བ་བསམ་ནས། ནང་ལོགས་ལ་ཁྱེར་ནས་འགྲོ་རྒྱུ་རེད་ད། འོང་དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ད་དུང་ཡིན་ནའི་མེ་ལོང་ལྟ་ཤེས་ཀྱི་མི་འདུག་བསམ་ན། ཉོབ་ཆ་ཁྱེད་རང་ཚོ་ཉོ་དགོས་རེད་ད། ཁྱེད་རང་དེ་ནིའུ་ཡོག་ཀུན་སི་ལ་བསྡད་ཀྱི་འདུག་བ། ང་ལ་ལས་སླ་པོ་དཔེ་རེད་ད། པུ་ལི་སི་ལ་འགྲོ་ནས་རི་པོར་ཊི་བྱེད་ཡ། བསོད་ནམས་བསྟན་འཛིན། ཁྱེད་རང་གིས་ང་ལ་ཨེ་འདྲས་བྱེད་ཀྱི་འདུག་ང་མ་འོངས་པ་ལ་ཞེད་སྣང་འདུག་ལབ་ནས་ངས་ཀྱི་FIR་ཅིག་བྱས་པ་ཡིན་ན། ཡང་ང་ཚོ་ནང་ཁུལ་ལ་རྙོག་དྲ་དོན་དག་མེད་ས་རེད་བ། དེ་བྱས་ནས་ང་ཚོ་ནང་ཁུལ་ལ་དེ་འདྲས་ཀྱི་ཁྱེད་རང་གི་བཙོག་པ་ལས་ཀ་དེ་མ་བྱེད་ན་ཡག་པོ་ཡོད་རེད་ད། ཨོ་ཁེ། ད་ལྟ་འགྲོ་བསྡད་པའི་གི་ལས་འགུལ་དེ་དོན་དག་མེད་ས་བཙོག་པ་ཆགས་ཀྱི་རེད། ཁྱོད་རང་ཚོས་ཀྱི་རྟག་པར་བཞིན་ཉན་བསྡད་ས་དང་རྒྱབ་སྐྱོར་བྱེད་ས་ཀྱི་ཡུ་ཊུབ་པར་ཚོ་ཡོད་བ། དེ་ཚོ་ལས་ད་ཚོད་ཟིན་ལབ། ཧོ་ས། ད་ཚོད་ཟིན་ལབ། ཁྱེད་རང་ཚོ་ང་ཚོ་གྲོགས་པོ་ཟ་སོང་། ད་ཚོད་ཟིན་རོགས་གྱིས། མ་གཏོགས། ད་དུང་ཡིན་ནའི་ཉག་ག་ཉུག་གེ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཕན་ཐོགས་རྩ་བ་ཡིན་ནའི་ཡོང་མ་རེད་ལབ། འདི་ལབ་དགོས་འདི་དཔེ་གལ་ཆེན་པོ་རེད་ད། ཨོ་ཁེ། འདི་ཅིག་ལབ་སྙིང་བྲོ་སོང་། ཨ་ནི་འདི་དང་མཉམ་དུ་ཁྱེད་རང་ཚོ་ཁ་ཤས་ང་ལབ་ཀྱི་འདུག་ཁྱེད་རང་UN་ལ་ག་ཅིག་ཡོང་གི་མེད། ང་ཡོང་ཡ་གི་ས་ཆ་ག་པར་བཞག་ཡོད། ངས་ལབ་པ་ནང་བཞིན་རེད། སྔོན་མ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ཡོང་དུས་སྒང་ལ་ཁྱོད་ཚོ་ག་ཚོད་འབུར་འཇོམས་བཏང་ཡིན་པས། ངའི་སྲོག་ལ་ཉེན་ཁ་ཡོད་རེད། ད་ལྟ་དེ་ནང་ནས་འདུག་སེ་བྱས་ནས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་གིས་ང་ལ་ཉེན་ཁ་བཅོམ་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། ངས་ད་ག་རང་ལབ་ཀྱི་ཡོད་རེད། ང་ཡོང་ན་ཕན་ཐོགས་ཀྱི་མ་རེད་ཁྱོད་ཚོ་ལ། ག་རེ་དེ་མི་གསོན་པོ་ཡོད་དུས་སྒང་ལ་ཕན་མ་ཐོགས་ནས་མི་གྲོངས་ཚར་བའི་རྗེས་ལ་ད་ག་ཟེ་ཌ་ར་མ་བྱས་ནས་ག་རེ་བྱེད་དགོས་རེད་ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། Be practical ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་། འདི་བྱས་ནས་ང་ཕ་གི་ལ་ཡོང་མི་འདུག་བ། ང་ག་རེ་ཟ་ཕ་གི་མི་གང་ག་འཛོམས་ས་ལ་འཛོམས་མི་འདུག་བ། དེ་འདྲས་ཀྱི་སྐད་ཆ་གི་རྙོག་དྲ་དེ་བཤད་ནས་ཆོ་ཡོད་མ་རེད། ཁྱོད་རང་ཚོས་ངའི་སྐད་ཆ་ག་དུས་ཉན་ཡིན་པས། ང་ནི་མི་གསོན་པོ་ཡོད་དུས་སྒང་ལ་གང་ཐུབ་ཐུབ་སྐྱོབ་ཡག་གི་སྐད་ཆ་བཤད་ཡིན། ཁྱོད་རང་ཚོ་སོ་སོའི་ཉན་གྱི་མེད། མི་ལ་ཡང་ཉན་བཅུག་གི་མེད། ཁྱོད་རང་ཚོ་གི་མ་བུན་སྐྱག་རྫུན་ཁྲམ་པ་དཀྲོག་གཏམ་དེ་ཚོ་གང་ག་ཡར་སྤེལ་ཡག་ཆེད་དུ་གཅིག་གིས་གཅིག་ལ་རྩ་ག་རྩ་ནས་ཨ་ནི་ག་བ་ག་ས་ནས་ཡུ་ཊུབ་པར་མང་པོ་ལངས་ཡོང་དུས་སྒང་ལ་མི་མང་ཀོན་ཕིའུ་སི་ཆགས་ཀྱི་ཡོད་རེད། མི་མང་ཀོན་ཕིའུ་སི་ཆགས་དུས་སྒང་ལ་ག་རེ་བདེན་པ་རེད་ག་རེ་རྫུན་མ་རེད་ཧ་གོ་གི་ཡོད་མ་རེད། མཐའ་མ་མཐའ་ཤུལ་ལ་ཧ་གོ་དུས་སྒང་ལ་རྦད་ཁོ་རང་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སྐད་ཆ་དེ་རེད། དེ་བྱས་ནས་ང་ཚོ་ལ་དེ་འདྲ་དགོས་ཀྱི་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། ཧ་གོ་སོང་ཨ། ད་ལྟ་ང་རང་ཚོ་འདི་ཁ་སང་སྤྱི་ཟླ་7པའི་གི་ཏ་རིག་1ནས་བྱས་ནས་དེ་རྒྱ་མི་གིས་བཏོན་བཞག་རྒྱུ་གི་ག་རེ་ཟ། ཨེཐ་ནིག་ལོ་ལབ་ཡ་འདྲ་བོ་དེ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་རིག་པ་གང་ག་འགྲིམ་ནས་སྤྲད་མཁན་དེ་དེ་ཧ་ཡང་རྡེབ་སྐྱོར་དང་གཏམ་ཚིག་དང་འདྲ་བོ་དེ་ཚོ་རེད་བ། ཁོང་ཚོ་གི་ག་རེ་ཤོག་གུ་ཞུ་དུས་ཕ་གི་རྒྱལ་ཁབ་གཞན་པ་ལ་ཤོག་གུ་ཞུ་དུས་སྒང་ལ་ཨ་ནི་དེ་ནང་ལོགས་ལ་ཤིས་ཅང་བྲིས་འདུག་དང་རྒྱ་མི་གིས་བྲིས་འདུག་དང་གན་ཛི་བྲིས་འདུག་ལབ་ནས་ཁ་སང་ནོ་ག་རེ་དེ་ནེ་དར་ལེན་ནས་གན་ཛི་ལབ་མཁན་གན་ཛི་ནི་ཡིན་ལབ་ནས་གན་ཛི་ཊི་བེཊ་ལབ་ནས་བྲིས་ཤག་དེ་ཚོ་གིས་ང་ལ་ཁ་མ་རྒྱག་ག་སླེབས་ཀྱི་འདུག་བ། ག་རེ་ཧ་གོ་གི་ཡོད། ངས་ཁྱོད་རང་ཚོ་ལ་བི་ལོག་བྱས་མེད་བསམས། ད་འདོད་ཡིན་ནས་ལྟ་གི་ཡོད་ན། ཁྱེད་རང་ཚོ་གོ་དགོས་ཡ་དེ་ཧ་གོ་དགོས་རེད། ད་གནད་འགག་མགོ་མ་ཚོས་ནི་སོ་སོ་བོད་པ་ནང་ལོགས་ལ་བོད་པ་རྩ་མེད་བཟོས་ནས་ཕན་ཐོགས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ད་ལྟ་རྒྱ་མི་གིས་བྱས་བཞག་ཡ་དེ། ད་ཁོ་རང་ཚོ་གི་ཁ་སང་སྔོན་མ་ཨ་རུ་ན་ཅལ་དེ་ཁོ་རང་ཚོ་གི་ཡིན་ལབ་ནི་ཨ་རུ་ན་ཅལ་གི་བུ་མོ་གཅིག་ལ་ག་འདྲ་བཀར་སོང་། ད་འདི་བཀར་ཚར་བའི་རྗེས་ལ་ཁོ་རང་ཚོ་གི་ད་དང་པོ་ད་རིང་ང་རང་ཚོ་བོད་པ་ཕྱི་རྒྱལ་ཁབ་ཡོ་རོབ་ཁག་ལ་ཡོང་ནི་ཤོག་གུ་ཞུ་དུས་སྒང་ལ་ཁྱོད་རང་ཚོ་རྒྱ་གར་ནས་རེད་མ་ལབ་པ་བྱས། བོད་པ་བོད་ནས་རེད་མ་ལབ་པ་བྱས། ཁྱོད་རང་ཚོ་ཤིས་ཅང་ནས་རེད་ད་གན་ཛི་ནས་རེད་ད་ག་བ་ག་ས་ནས་རྒྱ་མི་གི་མིང་ཡོད་རྒྱུ་དེ་འདྲ་ནས་རེད་ལབ་ཀྱི་འདུག་ན། ཁྱོད་རང་ཚོ་ལ་ཐག་པ་དང་ཁྲིད་ཡག་གི་ལས་ཀ་བྱེད་དགོས་པ་རེད་ད། ང་ཚོ་ཤུགས་ག་བ་རྒྱག་དགོས་ལབ་ན་ཁོང་ཚོ་གི་ཨེཐ་ནིག་ལོ་འདི་ལ་ང་ཚོ་གི་མོས་མཐུན་མེད་པའི་གི་རྣམ་པ་བཏོན་ནས་ག་ལབ་དགོས་རེད། ཡུ་ཨེན་ནང་ལོགས་ལ་ཁོ་རང་ཚོ་མེམ་བར་འདི་ཚོ་གི་མང་ཆེ་གི་ཨ་ནི་འདི་ལ་མོས་མཐུན་མེད་པའི་གི་རྣམ་པ་ཅིག་སྟོན་དགོས་ཡ་དེ་ང་ཚོ་འདི་གལ་ཆེ་གི་རེད་མ་གཏོགས། འདི་ཁོང་ཚོ་གི་ལག་པ་ལ་ཤོར་སོང་ན་ཨ་ནི་ང་ཚོ་བོད་པ་དེ་ཚོ་ཡོ་རོབ་ཨ་རི་ཁ་ལ་ག་བ་ལ་སླེབས་སོང་ནས་ཁྱོད་རང་ཚོ་གི་ཤོག་གུ་ནང་ལོགས་ལ་འདི་ཡོད་རྒྱུ་གི་མིང་དེ་ཚོ་ཁྱོད་རང་ཚོ་བྲིས་འགྲོ་གི་ཡོད་རེད་ད། ཧ་གོ་སོང་། ཁྱོད་རང་ཚོ་དེ་འདྲས་དེ་འདྲས་བྱས་ནས་ཁྱོད་རང་ཚོ་ག་ལབ་དགོས་རེད་ད། རྒྱ་མི་གི་རྦད་ཁོ་ར་ཨ་རི་དེ་ཟ་ག་མ་ཡོང་ན་ཡང་ཨ་རི་ནང་ལོགས་ལ་ཡོད་བཞག་པའི་གི་བོད་པ་དེ་ཚོ་ལག་དེབ་ནང་ལོགས་ལ་ཁྱེད་རང་ཚོ་གི་མིང་ག་འདྲས་ག་འདྲས་འདུག་འདི་ལ་དཔག་པའི་གི་ཁོང་ཚོ་གི་ཨེ་འདྲས་ཉ་ཟིན་པ་ནང་བཞིན་བྱས་ནས་ཟིན་ནས་ཁྱེད་རང་ཚོ་མེད་པ་བཟོ་དགོས། ཧ་གོ་སོང་ཨ། དེ་བྱས་ནས་ཁྲིམས་ཟེར་མཁན་དེ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ཧ་མ་གོ་ནས་ཨ་ནི་གད་སྐུ་ཅིག་མ་ཤེས་མཁན་དེ་ཚོ་ལ་ཁྱེད་རང་ཚོ་གི་སྐད་ཆ་ཉན་ནས་དུས་ཚོད་བཏང་གི་འདུག་ཨ། དེ་ཆུ་ཤོར་རེད་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། སྒྲིག་འཛུགས་ཀྱིས་དེ་འདྲའི་འདྲ་བོ་བྱས་ནས་ང་ཚོའི་མི་དེ་ཚོ་ལ་སྐྱོབ་ཀྱི་ཡོད་རེད། ཁྱེད་རང་ཚོ་ཤོག་གུ་རག་དུས་སྒང་ལ་སྒྲིག་འཛུགས་ཀྱིས་རྒྱབ་གཉེར་སྤྲད་ནས་ཤོག་གུ་རག་གི་ཡོད་རེད། འདི་ང་ཚོ་བོད་པ་ཡིན་ལབ་ནས། ཡིན་ནའི་བོད་པ་ཡིན་ལབ་ནས་ཤོག་གུ་རག་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ཕ་གིའི་ཤོག་གུ་ནང་ལོགས་ལ་མིང་བོད་བྲིས་མི་འདུག་བོད་པ་བྲིས་མི་འདུག་ང་ཚོ་ལ་བལྟས་རྒྱ་མི་མི་ཡིན་པ་སྐད་ཆ་དྲིས་འདུག་ལབ་དུས་སྒང་ལ་དེ་ཕ་གི་རྒྱ་ནག་ལ་བསྡད་ནས་ཁྱེད་རང་ཚོ་ཉ་ཟིན་པ་ནང་བཞིན་བྱས་ནས་བེད་བླུགས་ནས་ཟིན་གྱི་ཡོད་རེད་ད། ཧ་གོ་སོང་ཨ། ཁྱོད་ཚོ་ལ་སྐྱོབ་ཡ་ཆེད་དུ་དེ་སྒྲིག་འཛུགས་ཀྱི་ལས་ཀ་ག་ཚོད་བྱེད་ཀྱི་འདུག་དེ་ལ་མཉམ་ཞུགས་བྱེད་ཡ་གི་ཚབ་ལ་ཁྱེད་རང་ཚོ་སྒྲིག་འཛུགས་ལ་ཁ་མ་རྐྱང་རྐྱང་རྒྱབ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཡང་ད་བར་དུ་ཁྱེད་རང་ཚོ་གི་ཤེས་བསྡད་མཁན་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས་ཚེ་རིང་ལྷ་མོ་ནས་བྱས་ནས་ཡང་ད་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཡོད་ཨ། དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ཧ་ཡང་རྡེབ་རྒྱུ་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། མགོ་བཅད་ཚུགས་ཀྱི་ཡོད་མ་རེད། ཁོ་རང་ཚོ་སོ་སོ་གི་ང་རྒྱལ་སྤུངས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་འོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ང་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ད་བཞག་ཞོག་ད་འགྲིག་པ་བྱེད། ད་ད་ལྟ་ངས་ཁ་སང་ལབ་ཡིན་ཁྱེད་རང་ཚོ་ལ་བདུན་ཕྲག་གཅིག་བལྟས་ཨ་ལབ་ནས། ཁོ་གི་མདུན་ས་དེ་ཡག་པོ་ཆགས་དགོས་ཀྱི་ཡོད་ད། ལྷད་མེད་པ་གཙང་མ་གཙང་རྐྱང་། ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ལབ་ནས་ལབ་ཡིན། འདི་ཆགས་བཅུག་གི་རེད་པས་ངས་ཁྱེད་རང་ཚོ་ལ་དྲི་བ་ཡིན་ད། འདི་བྱས་ནས་ཆུ་བཞི་སྒང་དྲུག་གི་དར་ཆ་བསླང་ཡ་འདྲ་བོ་དང་གཞོན་ནུ་གི་དར་ཆ་བསླང་ཡ་འདྲ་བོ་དེ་མ་བྱེད། བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་སྤོབས་པ་མཐོ་བོའི་ངང་ནས་བསླངས། ད་ག་རང་གི་འགྲིག་གོ། ཧ་གོ་སོང་། དེ་དར་ལྕོག་འདྲ་མ་འདྲ་ཅིག་འཁྱེར་ཡོང་ཡ་དེ་གལ་ཆེན་པོ་མ་རེད་ད། ཨ་ནི་སོ་ལོ་གན་ག་རེ་བྱེད་ཀྱི་ཡོད། དེ་སུ་གི་ཁ་གཏད་ལ་བྱེད་ཀྱི་ཡོད་དེ་ཧ་གོ་ནས་བེད་སྤྱོད་བཏང་རོགས་བྱེད་མ་གཏོགས། གང་བྱུང་མང་བྱུང་བྱས་པ་ཡིན་ན་ཡག་པོ་ཡོང་གི་མ་རེད། ཨ་ནི་ངས་ད་འདོད་ལབ་ཀྱི་ཡོད་ད། ཇི་ནི་ཝ་དེ་བ་ལ་སྤུ་གུ་ཅིག་འདུག་དེ་སྤུ་གུ་དེ་གི་གྲོངས་འགྲོ་མཁན་གྱི་མིང་ཡིན་པའི་གི་རྣམ་པ་འཁྱེར་ནས་ཁོ་རང་གི་པེམ་ཕ་ལེ་ཊི་སྦྱར་ནས་ཁོ་རང་གི་པར་འདྲ་བོ་སྦྱར་ནས་བཀྲམ་གྱི་འདུག་བ། དེ་ཡག་རྟགས་མ་རེད་ད། དེ་ཡག་རྟགས་མ་རེད། ཧ་གོ་སོང་ཨ། དེ་ཁྱེད་རང་ཚོ་ཇེ་ནི་ཝ་ནང་ལོགས་ལ་རྩད་གཅོད་བཏང་། ཏིག་ག་རེ་ཟ་དེ་ཨིན་སི་ཊ་གྷ་རམ་ནང་འགྲོ་བསྡད་ཤག་དེ་སྤུ་གུ་དེ་གི་པར་དེ་ང་ལ་ལོ་གཉིས་ག་རེ་ཟ་2022ནས་ཕྱིན་ནས་ཡོད། ཧ་གོ་སོང་ཨ། དེ་ཚོ་དྲན་དེ་ག་ལབ་དགོས་རེད། འདྲེ་རྫུན་ལས་གི་ཡོད་རེད། ཧ་གོ་སོང་ཨ། དད་པ་དམ་ཚིག་འཁྲུག་གི་ཡོད་རེད། ཧ་གོ་སོང་ཨ། གཞན་མི་མགོ་ཚོས་མཁན་མི་དངོས་གནས་གཏིང་ཟབ་པོ་ཡོད་མཁན་ཅིག་དེ་འདྲའི་ཐོབ་རྒྱ་གོ་རྒྱ་ལ་ག་རེ་བྱེད་རེད་ལབ་དུས་སྒང་ལ། བར་ཆད་བཟོ་གི་ཡོད་རེད། མགོ་ཚོས་པ་བྱེད། ང་ཚོ་བོད་ཀྱི་བདེན་མཐའ་གསལ་ལ་བར་ཆད་བཟོ་གི་འདུག་བར་ཆད་བཟོ་གི་འདུག་དངོས་གནས། དེ་ག་བ་ནས་སླེབས་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་ནང་ལོགས་ལ་གང་ག་ཉ་དང་ཉུང་མ་སྤྲད་ནས་ཁྲིད་འགྲོ་གི་འདུག་ཨ། ཨོ་དེ་ནས་སླེབས་ཀྱི་ཡོད་རེད། ཐེངས་ག་ཚོད་ལབ་ཡིན། ག་དུས་གོ་གི་ཡོད། དེ་ཡག་པོ་བྱས་ནས་ཁྱེད་རང་ཚོ་ལྟ་དང་གཡས་གཡོན་ལ། ཨོ་དེ་འདྲས་བྱས་ནས་བར་ཆད་བཟོ་གི་ཡོད་རེད། དེ་བྱས་ནས་ཆུ་བཞི་སྒང་དྲུག་གི་དར་ལྕོག་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་གཙང་མ་མ་ཆགས་བར་དུ་དེ་ཁྲིད་མ་ཡོང་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། ཡང་མིན་ན་ཆུ་བཞི་སྒང་དྲུག་གི་ངོས་ནས་དགག་བཞག་གཏམ་གྱི་ཐོག་ཐག་དེ་མེད་པ་བཟོས་ནུས་མེད་ལ་བཏང་། དགོངས་དག་ཞུ། ཨ་ནི་བརྟན་བཞུགས་ཅིག་ཕུལ། ཨ་ནི་ང་ཚོ་དེའི་སྒང་ལ་རབ་དང་རིམ་པ་ག་ལེ་ག་ལེ་ང་ཚོ་གི་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ཞེ་དྲག་ཞེ་དྲག་ཅིག་ཆུ་བཞི་སྒང་དྲུག་ལབ་ན་ཨ་ནི་རྒྱལ་ཁབ་གཞན་པ་ཅིག་ཡང་བོད་ནང་ལོགས་ལ་ལོགས་ཀ་ཅིག་རྩོད་ཀྱི་ཡོད་པ་ནང་བཞིན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨོ་ཁེ། དེ་འདྲ་བྱས་ནས་ལྐུགས་རྟགས་མ་གློད་ཡོད་ལབ་ངས་འདི་ལབ་ཡོད། ངས་ཁྱེད་རང་ཚོ་ལ་ཞུ་བ་རང་ཡིན་ད་ལོ། ཨ་ནི། ང་ནང་ལ་བསྡད་ནས་མ་ཎི་སྒྲུང་གི་ཡོད། ཡིན་གཅིག་མིན་གཅིག་གང་ག་གི་མདུན་ལ་དོན་དགོས་ཀྱི་མེད། སྲོག་ཟེར་མཁན་དེ་དངོས་གནས་གལ་ཆེན་པོ་རེད། ངའི་སྲོག་ལ་ཡང་ཉེན་ཁ་ཡོད་རེད་ད། ཁྱེད་ཚོ་མང་པོ་ཅིག་གིས་ཁ་དམག་གིས་རང་ང་ལ་བསད་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། ད་ག་རང་ཁ་དམག་གིས་ཁྱེད་རང་ཚོ་གྲོགས་པོ་བསད་པ་རེད་ད། ད་ཚོད་ཟིན། ཁ་དམག་མ་རྒྱག་ཨ། ཚིག་རྩུབ་པོ་མ་བྲིས་ཨ། ཧ་གོ་སོང་ཨ། ཨ་ནི་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོ་གི་གེང་དེ་ཚོ་ཁྱེད་རང་ཚོ་གཟབ་གཟབ་བྱེད་ཨ། ཁྱེད་རང་ཚོ་གི་གཡས་གཡོན་ལ་ཁྱེད་རང་ཚོ་གི་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ལབ་ནི། ཨ་ནི་འདི་བི་ཌི་ཡོ་དེ་ཁོ་རང་ཚོ་ལ་ད་ལྟ། ངེད་ཀྱི་ལབ་ཡག་དེ་བདུན་ཚིགས་དེ་ཡག་པོ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། མི་བར་དོ་སྐེ་ལ་འཁྱམས་བསྡད་དུས་སྒང་ལ། དེ་ལ་ང་ཚོ་གི་བསམ་བློ་བཏང་ནས་ང་ཚོ་གི་དངོས་གནས་མཆོད་པ་ཅིག་ཕུལ་དགོས་ཀྱི་འདུག་ན་རེད། ཞབས་བརྟན་ཅིག་བྱེད་དགོས་ཀྱི་འདུག་ན་རེད། ཡང་དག་པ་ཅིག་གཙང་མ་ལྷད་མེད་པ་ཅིག་བྱེད་དགོས་ཀྱི་འདུག་ལབ་ནས་ངས་འདི་ལབ་ཡོད་རེད། འདི་བྱས་ནས་སྐད་ཆ་དེ་ཁོ་རང་ཚོ་གི་ཨམ་ཅོག་ནང་བླུག་རོགས་བྱེད། ཨོ་ཁེ། ད་ག་རང་ཡིན། ཐུགས་རྗེ་གནང་། ཡིན་རྒྱུ་དང་ང་ལ་མང་པོ་ཅིག་གིས་ཤ་ཚ་གི་ངང་ནས་ཁྱོད་རང་མ་ཤེས་ད་ཁྱོད་རང་ལ་ཊར་གེ་ཊི་བྱེད་ཀྱི་རེད་ཨེ་འདྲས་བྱེད་ཀྱི་རེད་ལབ་ཀྱི་འདུག་ང་མ་འཛེམས་ནས་ངས་བཤད་ཀྱི་ཡོད། ག་ཅི་ལབ་ན། ང་གིས་ཁ་བཙུམ་བསྡད་པ་ཡིན་ན་སྙིང་རྗེ། འགྲོ་ངེས་འགྲོ་ཚར་ཏེ་ཁོ། རྣམ་ཤེས་ལ་ངས་ཀྱི་ཇ་སི་ཊི་སི་མ་བྱེད་རྒྱུ་འགྲོ་ཆགས་ས། ད་གསོན་པོ་ཡོད་དུས་སྒང་ལ་གང་ཐུབ་ཐུབ་སྐྱོབ་ཡག་གི་ཐབས་ཤེས་བྱས་ཡིན་ད་ངས་ཀྱི། ཡིན་ན་སྐྱོབ་ཐུབ་མ་སོང་། ད་འགྲོ་ཚར་ཡི་རྗེས་ལ་རྣམ་ཤེས་ལ་ངས་ཀྱི་ག་རེ་བྱེད་ཐུབ་ཀྱི་འདུག་ངས་ཀྱི་དེ་ང་རང་གི་ངོས་ནས་ཐབས་ཤེས་བྱེད་ཡིན། འོ་དེ་ལས་ཨོ་ཁེ། ཐུགས་རྗེ་གནང་།